རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། བོད་ཀྱི་དེང་རབས་བརྩམས་སྒྲུང་གི་ནང་ནས་སྤྲེལ་སེར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་བརྩམས་སྒྲུང་དེ་བོད་པ་མང་པོ་ཅིག་གིས་ཀློག་མྱོང་ཡོད་པ་རེད། ཉེ་ཆར་བརྩམས་སྒྲུང་དེའི་རྩོམ་པ་པོ་དང་ཕྱི་རྒྱལ་གྱི་གཏམ་བརྗོད་དེ་གར་སྐད་གྲགས་ཅན་བོད་ཡིག་ནང་བསྒྱུར་གནང་མཁན་བྲག་གདོང་སྤྲེལ་གླང་དབང་རྡོར་ལགས་སྐུ་གཤེགས་པ་དེ་ལ་བོད་ཕྱི་ནང་གཉིས་ནས་བོད་མི་ཚོས་རྗེས་དྲན་དང་མྱ་ངན་ཞུས་སོང་། གུས་མོ་ཡིན་ན་ཡང་སྤྲེལ་སེར་ཚང་གི་གསང་བའི་གཏམ་རྒྱུད་ཀྱི་བརྩམས་སྒྲུང་དེ་ཡང་བསྐྱར་ཀློག་ན་འདོད་ཅེས་དྲ་ལམ་དུ་འཚོལ་བའི་སྐབས་སུ་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་ཉོ་ཐུབ་ཀྱི་འདུག་ལ། དེ་དང་འདྲ་བའི་བོད་ཡིག་གི་དེབ་གཞན་པ་མང་པོ་ཅིག་ཀྱང་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་ཉོ་ཐུབ་ས་ཞིག་ངོ་སྤྲོད་ཞུ་གི་ཡིན། Android ཁ་པར་མ་ལག་གི་སྐོར་ཆས་འཚོལ་ས་Google Play གི་ནང་དུ་དེབ་ཀྱི་སྡེ་ཚན་འདེམས་ནས་བོད་ཅེས་བྲིས་པ་ཡིན་ན། བོད་དུ་དུས་འགྱུར་བྱུང་བའི་རྗེས་སུ་མི་ཚེ་ཉུང་མཐའ་བྲིས་ཡོད་པའི་ལོ་རྒྱུས་ཀྱི་དེབ་དང་། བཙན་བྱོལ་བོད་མིའི་ལོ་རྒྱུས། བོད་ཀྱི་བཙན་པོའི་རྒྱལ་རབས། བོད་ནང་བརྩམས་པའི་སྒྱུ་རྩལ་རྩོམ་རིག་གི་དེབ་སོགས་གང་ལྟར་བོད་ཡིག་གི་གློག་རྡུལ་འཕྲུལ་དེབ་མང་པོ་ཅིག་ཉོ་ཐུབ་ཀྱི་འདུག་དཔེར་ན། སྤྲེལ་སེར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་བརྩམས་སྒྲུང་གི་དེབ་འདི་ཉོས་པ་ཡིན་ན་ཨ་སྒོར་4མ་ཟིན་ཙམ་རེད་འདུག་ཡང་དེབ་ཆ་ཚང་མ་ཉོས་པའི་སྔོན་ལ་དེབ་ཀྱི་ནང་དོན་ལ་སོགས་པའི་དཔེར་བརྗོད་ཁག་ཅིག་ལ་ལྟ་ཐུབ་ཀྱི་ཡོད་པ་དང་། དཔེར་ན། སྤྲེལ་སེར་ཚང་གི་གསང་བའི་གཏམ་རྒྱུད་ལྟ་བུ་ཡིན་ན། རིན་པ་མི་དགོས་པའི་ཐོག་ནས་ཤོག་གྲངས་40ཙམ་ལ་ལྟ་ཀློག་བྱ་ཐུབ་ཀྱི་འདུག ༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཚན་ཐོག་ཏུ་ཨ་མི་རི་ཀའི་ནང་ལ་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་ཞིག་གསར་འཛུགས་གནང་བཞིན་པ་དེའི་འཛུགས་སྐྲུན་དངོས་སུ་དབུ་འཛུགས་གནང་ཡོད་པ་དྲ་རྒྱའི་བརྒྱུད་ལམ་དུ་མཐོང་རྒྱུ་འདུག་ཨ་མི་རི་ཀའི་གྲོང་ཁྱེར་ཨི་ཐ་ཀའི་ནང་ཡོད་པའི་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གིས་ལོ་མང་པོ་གི་རིང་ལ་ལས་འཆར་བཟོས་པ་དང་གཞུང་འབྲེལ་དེབ་སྐྱེལ་གནང་བ། ཁང་པའི་བཟོ་བཀོད་སོགས་ཀྱི་ཕྱག་ལས་ཡོངས་སུ་གྲུབ་སྟེ། ཉེ་ཆར་ཕྱི་ཟླ་4པའི་ཚེས་29ཉིན་ལ་ཁང་པའི་འཛུགས་སྐྲུན་གྱི་རྨང་རྡོ་བཏིང་ཡོད་པའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། རྣམ་པ་ཚོ་ཏཱ་ལའི་བླ་མ་learningcenter.org ཞེས་པའི་དྲ་ཚིགས་འདི་དང་། ཡང་ན་ཁོང་ཚོའི་Twitter དང་ངོ་དེབ་ལ་སོགས་པའི་སྟེང་དུ་སོང་བ་ཡིན་ན། ལས་གཞི་འདིའི་སྐོར་ནས་ཞིབ་ཕྲ་ཤེས་ཐུབ་ལ། གལ་ཏེ་ཁྱོད་རང་ལས་གཞི་འདིའི་ནང་དུ་མཉམ་ཞུགས་བྱ་འདོད་ཡོད་ན། དྲ་ཚིགས་འདི་ཚོ་གི་ནང་ནས་གནས་ཚུལ་རག་ཐུབ་ཀྱི་འདུག་ད་ལྟའི་ཆར་རྒྱལ་སྤྱིའི་དྲ་ལམ་ཁག་ཏུ་The Great Translation Movement ཞེས་པའི་ཡིག་སྒྱུར་གྱི་ལས་འགུལ་ཆེན་མོ་ཞིག་འགྲོ་གི་ཡོད་པ་རེད། འདི་ནི་གཙོ་བོ་རྒྱ་ནག་གཞུང་དང་རྒྱ་ནག་གི་རྒྱལ་གཅེས་རིང་ལུགས་པའི་གཏམ་སྤྱོད་ལ་དམིགས་པའི་ལས་འགུལ་ཞིག་རེད་འདུག་འདིའི་ཐད་ལ་རྒྱུས་མངའ་དང་དོ་སྣང་ཡོད་པའི་ངའི་ལས་རོགས་ཚེ་རིང་དབང་མོ་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ད་ལས་འགུལ་དེ་གཙོ་བོ་དེ་སྔོན་སྤྱི་ཟླ་2པའི་ཟླ་མཇུག་ཙམ་ལ་ད་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པ་ནས་བསྟུན་ནས། ད་སྐབས་དེ་དུས་རྒྱ་ནག་སྐམ་ས་གི་དྲ་རྒྱའི་བཅའ་ཁྲིམས་ནང་ལོགས་ལ་ཡོད་པའི་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་དཔེར་ན་ད་སྐད་འཕྲིན་དང་པོད་འཕྲིན་ལ་སོགས་པའི་ཐོག་ལ། རྒྱ་ནག་མི་སེར་དེ་ཚོས་ཀྱིས་ད་ད་ལན་ཨུ་རུ་སུ་ཕྱོགས་ལ་རྒྱབ་སྐྱོར་ཡོད་པ་དང་། ཡུ་ཁུ་རེན་ལ་བཙན་འཛུལ་བྱེད་འོས་པ་ཞིག་དང་། གཞན་ཡང་ད་ཐའེ་ཝན་དེ་ཡག་པོ་མ་བསྡད་ན་མ་འོངས་པར་ཅིག་རྒྱ་ནག་སྐམ་ས་ཕྱོགས་ནས་ཐའེ་ཝན་ལ་དམག་གི་ཅིག་བཙན་འཛུལ་བྱེད་དགོས་ཡ། དེ་ག་ནང་བཞིན་ད་དེ་རིང་ཁ་སང་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཇེ་སྡུག་འགྲོ་བཞིན་པ་དང་བསྟུན་ནས། ད་ཨ་རིའི་གཞུང་མང་གཉིས་ལ་ཅིག་ཟུར་ཟ་དང་སྐྱོན་བརྗོད་ཀྱི་ཚིག་བརྗོད་སྤེལ་ཡོད་པ་དེ་ཚོས་ཅིག་ཇི་མ་ཇི་བཞིན་བྱས་ནས་དབྱིན་སྐད་ནང་དུ་ཅིག་དང་བླངས་ཀྱི་ཐོག་ནས་ཕབ་བསྒྱུར་གནང་རྗེས། ད་འཛམ་གླིང་གི་མི་ཚོ་ལ་བསྟན་ཡ་གི་དེ་འདྲ་གི་དྲ་རྒྱའི་ལས་འགུལ་ཞིག་རེད། ད་ད་ལྟ་ལས་འགུལ་དེ་གཙོ་བོ་Twitter དྲ་ལམ་སྒང་ལ་ད་སྤེལ་གྱི་ཡོད་པ་དང་། ད་ནང་དོན་དེ་ཚོ་ཡིན་ན། ད་རིམ་པས་ད་དབྱིན་སྐད་ཙམ་དུ་མ་ཚད་པར་ད་སྐད་རིགས་གཞན་པ་དཔེར་ན་French དང་འཇར་མ་ནི་གི་སྐད། ཅིག་ཉི་ཧོང་དང་ལྷོ་ཁོ་རི་ཡ་བཅས་ཨ་ར་བིག་སྐད་དེ་ཚོ་སྐད་རིགས་མང་པོ་ཅིག་ལ་བསྒྱུར་སྤེལ་གནང་གི་ཡོད་རེད། ད་ལྟ་ཡིན་ན་ད་ལས་འགུལ་དེ་ལ་ཅིག་རྗེས་འཇུག་བྱེད་མཁན་ཡིན་ན་ད་མི་104000ལྷག་ཙམ་ཅིག་བྱུང་འདུག་ཡིན་ནའི་ད་ལྟ་བར་དུ་ཅིག་ལས་འགུལ་དེ་དང་ཐོག་སུ་གིས་བཙན་འཛུལ་བྱས་ཡོད་པ་དང་། ཡང་ན་ཅིག་ལས་འགུལ་སྤེལ་མཁན་གྱི་ཅིག་ཁོངས་གཏོགས་གང་ཟག་སུ་སུ་ཡོད་པ་དེ་ཚོས་ཞེ་དྲག་གསལ་པོ་བྱས་མེད་པ་ཞིག་རེད། ཡང་དྲ་ལམ་གྱི་ཡིག་སྒྱུར་ཆེན་མོ་འདིའི་ནུས་པ་དང་། འདི་ཁ་ཐུག་བོད་པ་དང་འབྲེལ་བ་ག་རེ་ཆགས་ཡོད་མེད་ལ་སོགས་པའི་ཐད་ནས་ཀྱང་ཚེ་རིང་དབང་མོ་ལགས་ཀྱིས་མུ་མཐུད་ནས་ངོ་སྤྲོད་གནང་དོན། རྒྱ་ནག་དམར་ཤོག་གཞུང་གིས་འདས་པའི་ལོ་མང་པོ་ཞིག་གི་རིང་ལ། ད་འགྲོ་སོང་ཕོན་ཆེན་བཏང་ནས་ད་འཛམ་བུ་གླིང་སྒང་ལ་རྒྱ་ནག་གི་སྒྲུང་སྙན་པོ་དང་། རྒྱ་ནག་ནང་ལོགས་ཀྱི་མི་ཚོ་ཡིན་ན་ད་ཅིག་ཞི་བདེ་དང་དྲང་བདེན་ལ་སོགས་པ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་རིན་ཐང་ལྟ་གྲུབ་དེ་ཚོ་ལ་ཅིག་རྗེས་སུ་ཡི་རང་ཡོད་མཁན་དེ་འདྲ་རྐྱང་རྐྱང་གི་དེ་འདྲ་དྲིལ་བསྒྲགས་རྫུན་མ་ཅིག་སྤེལ་འགོ་ཚུགས་ཡོད་རེད། དཔེར་ན་ད་གོ་ལའི་དུས་བབ་དང་རྒྱ་ནག་གཞུང་འབྲེལ་གསར་ཁང་གཞན་པ་དེ་ཚོ་རེད། དེ་ག་ནང་བཞིན་ད་ཉེ་བའི་ལོ་འགའ་ཤས་རིང་ལ་ཅིག་ངས་ད་ཅིག་མི་སྒེར་པ་ཡིན་ཙང་གི་མིང་ཐོག་ནས་ད་རྒྱ་ནག་ནང་ལོགས་ལ་ཅིག་སྒྲུང་སྙན་མོ་དེ་ཚོ་དྲིལ་བསྒྲགས་རྫུན་མ་དེ་བྱེད་འགོ་ཚུགས་ཡོད་རེད། དེ་གི་ནང་ལོགས་ལ་ད་ང་རང་ཚོ་བོད་དང་ཁ་ཐུག་འབྲེལ་བ་ཆགས་ཡོད་པའི་རྒྱ་ནག་ནང་གི་གཞུང་འབྲེལ་གསར་ཁང་བོད་སྐད་གསར་ཁང་དེ་ཚོ་ཡིན་ན་ཡང་ད་རིམ་པས་མི་སྒེར་པ་མིང་ཐོག་ནས་ཅིག་ངོ་དེབ་དང་YouTube དྲ་ཚིགས་སོགས་ལ་ཐོན་ཡོང་གི་ཡོད་རེད། དེ་ལ་ཅིག་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་གཞུང་མང་གཉིས་ཆ་ནས་ཅིག་དོ་སྣང་དང་དོགས་ཟོན་ཤུགས་ཆེ་གནང་དགོས་ས་ཞིག་རེད་བསམ་གྱི་འདུག་ད་ད་ལན་གྱི་ཡིག་སྒྱུར་ཆེན་མོ་དྲ་རྒྱའི་ལས་འགུལ་དེ་གིས་ད་དེ་སྔོན་རྒྱ་ནག་གི་ཅིག་ཕྱི་ལོགས་ཀྱི་དྲིལ་བསྒྲགས་ཆེན་མོ་དེ་དང་གཏན་ནས་ཅིག་ཐ་དད་ཅིག་དང་། ལྷག་པར་དུ་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱ་ནག་ཐོག་ལ་ད་ལྟ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་པའི་སྒང་ལ་ལས་འགུལ་དེ་གིས་ད་རྒྱ་ནག་གཞུང་དང་ཅིག་ད་གཞུང་དེ་ལ་ཅིག་དེ་གི་འོག་ལ་ཡོད་པའི་མི་དེ་ཚོ་གིས་ཅིག་འཛམ་གླིང་སྤྱི་ཡོངས་ཀྱི་དཔལ་ཡོན་རེད་ཟེར་ན་རེད། ད་སྐྱིད་སྡུག་ཉམས་མྱོང་བྱེད་དགོས་ཡ་གི་ཅིག་རིན་ཐང་ལྟ་གྲུབ་དེ་ཚོ་དང་ཁ་ཐག་རིང་པོ་ཕྱིན་ཡོད་པའི་དོན་ད་ཅིག་དོན་དངོས་གནས་སྟངས་དེ་ཚོ་ད་ཕྱི་ལ་བཏོན་ཡོད་པ་མ་ཟད། ད་དེང་སང་རྒྱ་ནག་དམར་ཤོག་འཛིན་སྐྱོང་འོག་གི་རྒྱ་ནག་ནང་ལོགས་ཀྱི་ད་དྲ་རྒྱའི་གི་ཁོར་ཡུག་ངོ་མ་དེ་ག་འདྲ་འདྲ་ཞིག་རེད། ད་ང་རང་ཚོས་ད་ནུབ་ཕྱོགས་ལ་ད་ངོ་སྤྲོད་བྱས་ཡོད་པ་ཞིག་རེད། ད་དེ་སྔོན་ལས་འགུལ་དེ་ལ་རྒྱ་ནག་གཞུང་འབྲེལ་གསར་ཁང་ཚོ་གིས་ད་ལས་འགུལ་དེ་ཅིག་ད་ཨ་རི་གཙོས་པའི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་ཕྱོགས་ཁག་གིས་ད་དེ་འདྲ་རྒྱ་ནག་དེ་ནག་པོ་བཟོ་ཡ་གི་ལག་ཆ་ཅིག་རེད་ཟེར་ནས་ཁ་རྡུང་མང་པོ་བཏང་ཡོད་རེད། དེ་ག་ནང་བཞིན་ད་ནུབ་ཕྱོགས་གསར་ཁང་ཚོ་གིས་ཀྱང་ལས་འགུལ་དེ་ལ་དོ་སྣང་ཆེན་པོ་ཞིག་ཡོང་གི་ཡོད་རེད། ད་ལྟ་ཕྱི་ལ་ཡོད་པའི་རྒྱ་མི་དང་རྒྱ་མི་དམངས་གཙོ་དོན་གཉེར་ཅན་འགའ་ཤས་ཀྱིས་ད་ལས་འགུལ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་དེ། ཡང་འགའ་ཤས་ཀྱིས་ཅིག་ལས་འགུལ་དེ་རིགས་དེ་མང་དྲགས་ན་ད་ཕྱི་ལོགས་ལ་ཡོད་པའི་རྒྱ་མི་དེ་ཚོ་ལ་ཅིག་ཕྱིའི་རྒྱལ་ཁབ་ཁག་གི་མི་སེར་དེ་ཚོ་གིས་ཅིག་སྡང་སེམས་ཅིག་ཡོང་ཡ་གི་བློ་འཚབ་འདྲ་པོ་ཅིག་ཡོང་གི་འདུག། དེ་ནས་ཡང་ང་ཚོ་ཉམས་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་དོལ་པོ་བ་སྦྱིན་པ་བཟང་མོ་ལགས་ཀྱིས་བཏང་བའི་དོལ་པོའི་དམངས་གཞས་དར་དཀར་སི་ལི་ལི་ཞེས་པ་དེའི་ནང་ནས་དུམ་བུ་ཐུང་ཐུང་ཞིག་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་སྤོ་བོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།